བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་16དང་། ཕྱི་ལོ་2025ལོའི་ཟླ་བ་12པའི་ཚེས་5རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན་པས། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ཤི་ཡའི་ཡུལ་ལུང་ཁག་ཅིག་ཏུ་དྲག་ཆར་རླུང་འཚུབ་ཀྱི་གོད་ཆག་བྱུང་བར་ཐུགས་གསོ་མཛད་ཡོད་པ་རེད། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ལམ་ཨེ་ཤི་ཡའི་རྒྱལ་ཁབ་ཁག་ཅིག་སྟེ་ཨིན་ཌོ་ནེ་ཤི་ཡ་དང་ཤྲི་ལང་ཀ། ཝི་ཡེད་ནམ། ཐའི་ལེན། མ་ལེ་ཤི་ཡ། ཧྥི་ལི་པིན་སི་དང་དེའི་ཉེ་འཁོར་ས་ཁུལ་ཁག་ཏུ་དྲག་ཆར་རླུང་འཚུབ་རྐྱེན་པས་མི་རྒྱུ་གཉིས་ལ་གནོད་སྐྱོན་ཚབས་ཆེ་ཕོག་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་ཐུགས་གསོ་མཛད་ཡོད་པ་རེད། གཞན་ཡང་ཐུགས་གསོའི་གསུང་འཕྲིན་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འབྱུང་བའི་གོད་ཆག་འདིའི་འོག་ལ་ཚེ་སྲོག་ཤོར་བའི་ནང་མིའི་ཉེ་འབྲེལ་ཡོངས་ལ་ཐུགས་གསོ་དང་། རྨས་སྐྱོན་ཤོར་བ་རྣམས་ལ་གང་མྱུར་དྲག་སྐྱེད་ཡོང་བའི་ཐུགས་སྨོན་མཛད་འདུག། མ་ཟད་མགོན་པོ་མཆོག་གིས་ཉེན་སྐྱོབ་རུ་ཁག་རྣམས་ནས་ཀྱང་གནོད་སྐྱོན་ཕོག་ཡུལ་ས་ཁུལ་ཁག་ཏུ་མུ་མཐུད་རོགས་སྐྱོབ་ཀྱིས་མི་གང་མང་ལ་ཕན་ཐོགས་ཐུབ་པའི་ཐུགས་སྨོན་ཡང་མཛད་ཡོད་པ་རེད། གཞན་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉེ་དུས་ཕྱི་ཟླ་11པའི་ཚེས་30ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཧི་མ་ཅལ་མངའ་སྡེའི་ཁྲལ་སྡུད་བློན་ཆེན་སྐུ་ཞབས་ཇ་གད་སིང་ནེ་གི་མཆོག་དང་། མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཧ་རིས་ཇ་ན་ཐན་མཆོག་ལ་མཇལ་ཁའི་བཀའ་དྲིན་བསྩལ་ཡོད་པ་རེད། མཇལ་ཁའི་སྐབས་སུ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་། ཏཱ་ལའི་བླ་མའི་དགེ་རྩ་ཚོགས་པའི་དྲུང་ཆེ་འཇམ་དཔལ་ལྷུན་གྲུབ་ལགས་རྣམ་གཉིས་ལྷན་བཅར་ཞུས་འདུག་ཅིང་། སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཧི་མ་ཅལ་མངའ་སྡེའི་ནང་ལ་གནས་སྡོད་བོད་མི་ཚོ་ལ་འཕྲད་བཞིན་པའི་ས་ཆའི་དཀའ་ངལ་ཁག་གི་སྐོར་ལ་ལྷ་ཉེ་མགྲོན་འབོད་ཞུས་ཡོད་པ་རེད་འདུག། ལྷག་པར་དུ་མཇལ་ཁའི་སྐབས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་མངའ་སྡེའི་གཞུང་མང་གཉིས་ནས་བོད་མི་རྣམས་ལ་མཐུན་འགྱུར་རམ་འདེགས་རྒྱུན་མཐུད་གནང་བཞིན་པར་ཐུགས་རྗེ་ཆེ་ཞེས་བཀའ་སྩལ་འདུག། ཡང་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཡོད་པའི་རྟ་བུ་ཝན་དུ་ཧི་མ་ཅལ་མངའ་སྡེའི་རྒྱུན་ཁྱེར་གྲོས་ཚོགས་འཚོགས་བཞིན་པ་དང་བསྟུན་བྱས། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཀྱི་ཟུར་ཉན་དུ་ཆེད་ཕེབས་གནང་བའི་སྐབས་སུ་མངའ་སྡེའི་གྲོས་ཚོགས་ནས་དགའ་བསུ་ཞུས་གནང་འདུག། དེ་ཡང་གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་སུ་ཆེད་ཕེབས་ཀྱིས། མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཀུལ་དིབ་སིང་པ་ཐ་ནི་ཡ་མཆོག་དང་། མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུག་ཝིན་དར་སིང་སུ་ཁུ་མཆོག། མངའ་སྡེའི་གྲོས་ཚོགས་ཀྱི་ཕྱོགས་འགལ་ཚོགས་པའི་དབུ་ཁྲིད་དང་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་ཇེ་རམ་ཐ་ཀུར་མཆོག། དེ་བཞིན་མངའ་སྡེའི་གྲོས་ཚོགས་ཀྱི་དྲུང་ཆེ་སྐུ་ཞབས་ཡཤ་པོལ་ཤར་མ་མཆོག་བཅས་སོ་སོར་མཇལ་འཕྲད་ཀྱིས། མངའ་སྡེའི་གྲོས་ཚོགས་འཐུས་མི་རྣམས་ལ་འཚམས་འདྲི་ཞུ་རྒྱུའི་དུས་ཚོད་ཞུས་པ་ལྟར། རེས་གཟའ་ལྷག་པའི་ཉིན་མོར་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་མངའ་སྡེའི་གྲོས་ཚོགས་ཀྱི་ཟུར་ཉན་དུ་ཆེད་ཕེབས་གནང་འདུག་ཅིང་། སྐབས་དེར་མངའ་སྡེའི་གྲོས་ཚོགས་ནས་གཞུང་འབྲེལ་གྱི་དགའ་བསུ་ཞུས་གནང་འདུག། དེ་རྗེས་དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པས་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་ལས་ཟུར་རྣམ་གཉིས་སོ་སོར་མཇལ་འཕྲད་ཀྱིས། བོད་མི་རྣམས་ལ་མཚོན་ན། འདས་པའི་ལོ་ངོ་65ལྷག་གི་དུས་ཡུན་འདིའི་རིང་རྒྱ་གར་དབུས་ས་གཉིས་ཀྱི་གཞུང་མང་རྣམས་ནི་དྲིན་ཆེན་པོ་ཡིན་སྐོར་དང་། ལྷག་པར་དུ་ཧི་མ་ཅལ་མངའ་སྡེ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་དང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ཆགས་ཡོད་པར། མངའ་སྡེའི་གཞུང་མང་གཉིས་ལ་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུས་གནང་འདུག། ཕྱོགས་མཚུངས་ཉེ་སྔོན་སྤྱི་ཟླ་11པའི་ཚེས་27ཉིན་བཀའ་དྲུང་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་ལགས་དང་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་རྣམ་གཉིས་ཧི་མ་ཅལ་གྱི་མངའ་སྡེའི་གྲོས་ཚོགས་སུ་ཆེད་ཕེབས་ཀྱིས། མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུག་ཝིན་དར་སིང་སུ་ཁུ་མཆོག་ལ་འཚམས་ཞུའི་མཇལ་བཅར་གྱིས། རིང་མིན་སྤྱི་ཟླ་12པའི་ཚེས་10ཉིན་ཏེ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་36འཁོར་བའི་དུས་ཆེན་སྲུང་བརྩི་ཡི་གཞུང་འབྲེལ་མཛད་སྒོར་སྐུ་མགྲོན་གཙོ་བོར་ཕེབས་ཞུགས་ཡོང་བའི་མགྲོན་འབོད་གནང་འདུག། བདུན་ཕྲག་འདིའི་རེས་གཟའ་མིག་དམར་ནས་འགོ་བཙུགས་ཏེ་ཉིན་གྲངས་ལྔའི་རིང་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་ཨུ་རུ་སུ་དང་ཨ་རི། རྒྱ་གར་བཅས་ནས་ཐུགས་དམ་ཞིབ་འཇུག་ལས་གཞི་ཡི་ཚོགས་མི་རྣམ་པ་དང་སྐུ་མགྲོན་ཁག་ཅིག་མཉམ་འཛོམས་ཐོག་ནས་ད་བར་གྱི་ཐུགས་དམ་ཞིབ་འཇུག་དང་ཉམས་ཞིབ་ཀྱི་ལས་དོན་ཁག་ཉམས་ལེན་དཔེ་མཛོད་ཁག་ལ་བརྟག་ཞིབ་བྱས་པའི་དཔྱད་ཞིབ་བྱས་ཚུལ། ཉམས་ཞིབ་ཀྱི་གྲུབ་དོན་དང་མ་འོངས་ཉམས་ཞིབ་གནང་སྒོ་ཁག་གི་སྐོར་ལ་བཀའ་བསྡུར་གནང་འདུག། ད་རེས་ཚོགས་འདུ་དེའི་ཐོག་ལ་གཙོ་འགན་ཞིབ་འཇུག་ཚོགས་པའི་ཁོངས་སུ་ཡོད་པ་བདེ་ཐང་སེམས་ཁམས་ཞིབ་འཇུག་ཁང་ནས་ཨ་རིའི་དབང་རྩ་ཚན་རིག་པ་གྲགས་ཅན་སྐུ་ཞབས་རི་ཅར་ཌེ་ཝིཌ་སན་ལགས་དང་། ཨུ་རུ་སུ་ཆེས་མཐོའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག། ཨུ་རུ་སུ་ནས་ཡིན་པའི་དབང་རྩའི་འཕེལ་རིམ་རིག་པའི་ལྟེ་གནས་ཁང་གི་མཁས་དབང་ཨ་ལེག་ཛན་ཌར་ཀལ་པན་ལགས། སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་དང་། བོད་ལུགས་སྐུ་བཅར་སྨན་པ་ཚེ་དབང་རྟ་མགྲིན་ལགས། སྦེང་ལོར་དུ་ཡོད་པའི་རྒྱལ་ཡོངས་སེམས་ཁམས་དང་དབང་རྩའི་ལྟེ་གནས་ཁང་གི་སློབ་དཔོན་ཆེན་མོ་ལྕམ་སྐུ་བིན་དུ་ཀུ་ཏི་ལགས་དང་། ཉེ་བའི་སློབ་དཔོན་ཆེན་མོ་པི་ཨེན་ར་བིན་དྲ་ལགས། དགེ་བཤེས་ངག་དབང་ནོར་བུ་ལགས་དང་དགེ་བཤེས་བློ་གྲོས་བཟང་པོ་ལགས། ཌོག་ཊར་ཀྲོ་ནི་ཏིད་ཝེལ་ལགས་ཀྱིས་གཙོས་པའི་སྐུ་མགྲོན་དུ་ཚན་རིག་པ་དང་ཉམས་ཞིབ་པ་ཁག་ཅིག་ཕེབས་འདུག། ཨུ་རུ་སུ་ཆེས་མཐོའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་ལས་གཞི་འདིའི་རྒྱབ་ལྗོངས་དང་ཐེངས་འདིའི་ཚོགས་འདུའི་སྐོར་ལ་ངོ་སྤྲོད་གནང་སྲིད། ལོ་མང་པོའི་སྔོན་ནས་ད་ལྟ་ཨ་རི་གི་མཁས་དབང་པྲོ་ཕེ་སར་རི་ཅི་ཌེ་ཝི་སན་ཁོ་རང་གིས་ལས་འགུལ་འདུག་བརྩམས་གནང་བ་རེད། ད་དེ་ནས་བར་ཅིག་ལ་ཡ་ཉམས་ཆག་ཕྱིན་བྱས་ཨ་ནི་དེ་ལ་ཡ་ཅིག་ཐུགས་འགན་ཆེན་པོ་ཞེ་དྲག་གནང་ཡོད་མ་རེད། 2019་ལོ་ལ་ཡ་ཨ་ནི་ཨུ་རུ་སུ་ཚན་རིག་པ་དང་ཨ་ནི་ང་རང་ཚོའི་ནང་པའི་གི་མཁས་དབང་བར་ལ་ཡ་བགྲོ་གླེང་ཅིག་ཚུགས་པའི་སྐབས་ལ་ཡ་ཨ་ནི་ང་ཚོ་ཨུ་རུ་སུ་མཁས་དབང་Professor Medvedev་ཞུ་མཁན་ཅིག་གིས་ཨ་ནི་གོང་ས་མཆོག་ལ་ཡ་བཅར་བྱས་ཨ་ནི་ཐུགས་དམ་ཅིག་ཉམས་ཞིབ་བྱས་ཏེ་ཁོ་རང་དེ་ལ་ཡ་དོ་སྣང་ཏོག་ཙམ་ཅིག་འདུག་ཨ་ནི་ཁོ་རང་ལས་གཞི་ཅིག་བརྩམས་ཀྱི་ཡིན་ཟེར་བྱས་བྱས་ཨ་ནི་འདུག་སེ་བཀའ་མོལ་བྱུང་བ་རེད། དེ་ནས་བཟུང་སྟེ་ཨ་ནི་ང་རང་ཚོ་དེ་ཨུ་རུ་སུ་གི་ཚན་རིག་རུ་ཁག་ཅིག་ཨ་ནི་ང་ཚོ་ལས་གཞི་སྤེལ་ཡ་ཅིག་འགོ་བཙུགས་པ་རེད། ད་ད་ལྟ་རྐང་གཙོ་བོ་འགྲོ་དེ་ང་ཚོ་ལས་གཞི་ཐོག་མ་སྤེལ་ཡ་དེ་ང་ཚོ་དགེ་ལུགས་པའི་གི་ད་གདན་ས་ཁག་དེ་གའི་ད་དགའ་ལྡན་འབྲས་སྤུངས་སེ་ར་བཀྲ་ཤིས་ལྷུན་པོ་ཨ་ནི་རྒྱུད་སྟོད་རྒྱུད་སྨད་ལ་སོགས་པ་བྱས་པ་མ་ཟད་པའི་གི་ཨ་ནི་རིམ་པས་རིམ་པས་ང་ཚོ་ཡང་རྒྱ་ཆེ་རུ་བཏང་བ་རེད། ད་ག་ནང་བཞིན་གྱི་ཆོས་བརྒྱུད་གཞན་པ་ལ་ཡང་ང་ཚོས་སྙོབ་བྱས་ཨ་ནི་ང་རང་ཚོ་དེ་ལས་གཞི་དེ་ང་ཚོ་འདུག་མུ་མཐུད་ནས་སྤེལ་ཐུབ་པ་རེད། དེ་ནས་གང་འཚམ་ཅིག་ནས་ང་རང་ཚོ་ཨུ་རུ་སུ་གི་ཚན་རིག་པ་དང་ཨ་ནི་རི་ཅར་ཌེ་ཝི་སན་ཁོ་རང་ཚོ་གི་ཅིག་རུ་ཁག་འདི་མཉམ་དུ་ལ་ཡང་བཀའ་མོལ་བྱུང་བྱས་ཁོ་རང་ཚོ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ང་ཚོ་ལས་གཞི་འདི་མུ་མཐུད་ནས་འདུག་འགྲོ་ཐུབ་པ་རེད། ད་ད་རིང་འདི་ང་ཚོའི་དེ་སྦེང་ལོར་ཕྱོགས་ལ་ཡ་ཏཱ་ལའི་བླ་མའི་མཐོ་སློབ་ལ་ཡ་ད་རིང་འདི་ང་ཚོའི་ཨུ་རུ་སུ་གི་མཁས་དབང་ཨ་ནི་ཨ་རི་གི་མཁས་དབང་ཨ་ནི་ད་ག་ནང་བཞིན་གྱི་ད་དེ་རིང་རྒྱ་གར་གྱི་ཨ་ནི་དེ་ནི་ཧམ་སི་སྦེང་ལོར་ལ་རྟེན་གཞི་བྱས་པའི་ནི་ཧམ་སི་གི་དེ་མཐོ་རིམ་མཐོ་སློབ་ཆེན་མོ་ལ་ཁོ་རང་ཚོ་གི་མཁས་དབང་རུ་ཁག་ཅིག་མཉམ་དུ་ལ་ཡ་ང་ཚོ་འདུག་འཛོམས་བྱས་ཨ་ནི་ད་ལྟ་བར་དུ་ཨ་ནི་ང་རང་ཚོ་ཅིག་ལས་གཞི་དེ་སྤེལ་ནས་འཕྲུལ་ཆས་ག་རེ་སྤེལ་འཕྲུལ་ཆས་ག་རེ་བེད་སྤྱོད་བཏང་ཡོད་མེད་ལས་གཞི་ག་འདྲ་ཅིག་སྤེལ་ཡོད་མེད་ཨ་ནི་དེ་ལ་མ་སྙོབ་པ་ག་རེ་འདུག་མ་འོངས་པ་ལ་ཡ་ཨ་ནི་ང་རང་ཚོ་ལས་གཞི་མི་འདྲ་བ་ཅིག་ག་རེ་བྱེད་དགོས་ཀྱི་འདུག་ཟེར་ཅིག་ད་དེ་འདྲའི་ང་ཚོ་གོ་བསྡུར་བྱེད་ཡ་དང་དེ་འདྲའི་གི་ཐོག་ལ་ཡ་ཨ་ནི་ང་རང་ཚོ་དེ་རིང་འདུག་འཛོམས་པ་རེད། འཛོམས་པ་མ་ཟད་པའི་གི་ཨ་ནི་དེ་གྲྭ་ཚང་ཁག་གི་ཚན་རིག་སྡེ་ཚན་ཁག་གི་འགན་འཛིན་རྣམ་པ་རེད། ཨ་ནི་ལས་གཞི་འདིའི་ཐོག་ལ་ཡ་མཉམ་ཞུགས་གནང་མཁན་དགེ་འདུན་པ་ཚོ་ཚང་མ་ལ་དེ་འཛོམས་བྱས་ཁོ་རང་ཚོའི་ངོས་ནས་ཨ་ནི་དཀའ་རྙོག་ག་རེ་ཡོད་མེད་ཡང་དྲི་བ་ཡོད་མེད་དེ་འདྲ་བྱས་བྱས་ང་ཚོས་ཉིན་གང་ཅིག་ང་ཚོས་ད་བཀའ་མོལ་ལྷུག་པོ་འདྲ་ཅིག་བྱུང་བ་རེད། ད་དེ་རིང་ཨ་ནི་སྤྱི་ཟླ་12་ཀྱི་ཕྱི་ཚེས་3 4 5་འདིའི་ཉིན་གསུམ་རིང་དེ་ལ་ཡ་ཨ་ནི་ང་རང་ཚོའི་དེ་འདི་ཚན་རིག་པ་ཚོ་གིས་ཨ་ནི་སྐུ་ཞབས་ཚོ་ལ་ཡ་ཟབ་སྦྱོང་ཅིག་འཕར་མ་འདྲ་བོ་ཅིག་འདུག་སེ་ཕུལ་གནང་གི་ཡོད་རེད། གཞན་ཡང་ཏེ་ལོ་རིན་པོ་ཆེ་མཆོག་གི་ཐུགས་དམ་ཞིབ་འཇུག་ལས་གཞི་འདི་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་དགོན་སྡེ་གྲྭ་ཚང་ཁག་ནས་ཀྱང་རྒྱབ་སྐྱོར་རྒྱ་གང་ཆེ་གནང་གི་ཡོད་པ་གསུང་གི་འདུག་ད་ལས་གཞི་འདི་ཡག་པོ་འགྲོ་གི་འདུག་ཨ་ནི་དགོན་སྡེ་ཁག་འདི་གི་འདི་ཚང་མ་ལ་རྒྱབ་སྐྱོར་ཡག་པོ་ཅིག་གནང་བྱུང་། མཁན་པོ་རེད། ཕ་གི་ཕྱག་མཛོད་ཡིན་ན་རེད། ཨ་ནི་ད་ག་ནང་བཞིན་གྱི་ཚན་རིག་སྡེ་ཚན་རེད། ཕ་གི་དགའ་ལྡན་ཤར་རྩེ་བྱང་རྩེ་འབྲས་སྤུངས་སྒོ་མང་བློ་གསལ་གླིང་ཨ་ནི་སེ་ར་བྱེས་སྨད་ཨ་ནི་རྒྱུད་སྟོད་རྒྱུད་སྨད་བཀྲ་ཤིས་ལྷུན་པོ་གཙོས་པའི་དེ་དཔེ་ཚང་མ་ལོག་གི་དངོས་གནས་དཔེ་གང་ཐུབ་ཅི་ཐུབ་ཀྱིས་ང་ཚོའི་ད་ལྟ་ལས་གཞི་འདིའི་ཐོག་ལ་ཡ་ད་རྒྱབ་སྐྱོར་ཤུགས་ཆེན་པོ་གནང་བ་མ་ཟད། ངས་ད་དེ་ཉམས་ཞིབ་གནང་མཁན་ཁོ་རང་ཚོ་ཚང་མའི་ཚབ་བྱས་བྱས་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། གཙོ་ཆེ་ཤོས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་ག་རེ་ཟེར་དགོངས་གཞི་དང་ཨ་ནི་ཅིག་ག་རེ་ཟེར་བཀའ་སློབ་དང་ལམ་སྟོན་གནང་བ་དང་དེ་ལ་ཡ་ང་ཚོར་དེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོའི་ལས་གཞི་འདི་དུས་ཙམ་ཅིག་འདུག་འགྲོ་ཐུབ་པ་དུ་བྱུང་རེད། དེ་སོང་ཙང་ང་རས་ཚང་མ་ལ་ཚབ་བྱས་བྱས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡང་ཐུགས་དམ་སྒོམ་སྒྲུབ་ཉམས་ལེན་ལས་གཞིའི་གཙོ་འགན་ཞིབ་འཇུག་པ་ཌོག་ཊར་ཊོ་ནི་ཏིད་ཝེལ་ལགས་ཀྱིས་ལས་གཞི་འདིའི་བྱུང་རིམ་དང་འབྲེལ་ཐུགས་དམ་གྱི་གནས་ལུགས་ལ་དེང་དུས་ཚན་རིག་གི་ལྟ་སྟངས་ཇི་ཡིན་སོགས་ཀྱི་ཐད་ལ་ངོ་སྤྲོད་འདི་ལྟར་གནང་གི་འདུག་ཐུགས་དམ་གྱི་གནས་ལུགས་དེ་ཚན་རིག་གི་ལྟ་བ་ནས་དེ་ག་འདྲས་ཡོང་གི་ཡོད་རེད། དེ་རྣམ་པར་ཤེས་པ་དེའི་ངོས་ནས་བྱས་ན་དེ་ཀླད་པ་ནས་སྐྱེ་ཡིན་ན་ཨ་ནི་ག་འདྲས་སྐྱེ་ཡོད་རེད། ཨ་ནི་ཀླད་པ་གི་བྱེད་ལས་དེ་ཉམས་ཚར་ཡིན་ན་ར་དེ་ནི་ངོས་ནས་བྱས་ན་སྐྱེ་དངོས་རིག་པའི་གི་ལྟ་བ་ནས་དེ་མུ་མཐུད་ནས་དེ་རུས་རྒྱུད་སྨན་རྒྱུད་འདྲ་པོ་ཅིག་དེ་གནས་ལུགས་དེ་ག་འདྲས་དེ་བསྡད་དེ་ཡོད་རེད། ཨ་ནི་ང་ཚོ་དེ་ཡང་དེ་གཟུགས་པོ་ནང་ན་ཡ་བརྒྱུད་ལམ་དེ་ཚོ་ག་རེ་ག་རེ་ཡོང་བསྡད་ཀྱི་ཡོད་རེད། ཁྲག་དང་ཆུ་སེར་དང་གཙང་མ་དེ་དངོས་གནས་བྱས་ན་དེ་དཔེར་ན་ཁྲི་ཀ་རིན་པོ་ཆེ་སྐྱབས་རྗེ་ཁྲི་ཀ་རིན་པོ་ཆེ་དེ་2012་ཀྱི་ཐུགས་དམ་ཡོད་དུས་སྐབས་ལ་ཡ་དེ་ད་forensic scientist ཡི་mortician ཡོད་རེད་ར། མོ་གི་ཕུང་ཤ་རིག་པ་གི་ཚན་རིག་པ་ཅིག་རེད། ཨ་ནི་མོ་དེ་ཁྲི་ཀ་རིན་པོ་ཆེ་གི་རྗེས་དུ་དེ་embalming དེ་གནང་དུས་སྐབས་ལ་ཡ་ད་ཁྲག་དེ་འཐེན་སོང་ཨ། ཁྲག་ནང་ལ་ཡ་དེ་དུམ་བུ་དེ་ཚོ། Blood clots དེ་ཚོ་གང་ཡང་མི་འདུག་ར། དེ་མོ་ཧང་ཐོར་སོང་ར། ཨ་ནི་ང་ཚོ་ཡང་དེ་བརྟག་དཔྱད་ཡོད་མ་རེད། བྱས་ཙང་ང་ཚོ་གི་ཐུགས་དམ་གྱི་ཉམས་ཞིབ་ཀྱི་ལས་གཞི་ནང་ལ་ཡ་ད་ཁུ་སུག་མ་རེག་ནས་མང་ཆེ་དེ་མ་རེག་ར། མཚམས་མཚམས་དེ་ད་དཔེར་ན་དེ་EEG གི་ཀླད་པ་གི་ཆེད་ལས་ཀྱི་electrodes དེ་བཞག་ནས་ཡིན་ན་དེ་མང་ཆེ་དེ་ད་ཁུ་སུག་མ་རེག་ནས་རེད། ཨ་ནི་ང་ཚོ་བརྟག་དཔྱད་ཀྱི་བྱེད་སྟངས་དེ་གནས་ལུགས་སྒང་ནས་ང་ཚོ་དེ་གནད་དོན་དེ་སྒང་ནས་དེ་བརྟག་དཔྱད་གནང་གི་རེད། རྩ་བའི་ཕྱི་ལོ་1995ལོ་ལ་བཞུགས་སྒར་རྡ་རམ་ས་ལར་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུའི་ཐོག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཨ་རིའི་དབང་རྩའི་ཚན་རིག་པ་གྲགས་ཅན་སྐུ་ཞབས་རི་ཅར་ཌེ་བིད་སན་ལགས་རྣམ་གཉིས་བར་ལ་བཀའ་མོལ་གནང་སྐབས་འགོ་འཛུགས་གནང་ཡོད་པ་དང་། ཕྱི་ལོ་2006ལོ་ལ་ལས་གཞི་འདིར་ཐུགས་སྣང་གསར་པ་ཞིག་སླེབས་པར་བརྟེན་ནས་ཐུགས་དམ་གྱི་གནས་སྟངས་ལ་སྔོན་འགྲོའི་རྟོག་ཞིབ་བྱེད་འགོ་བརྩམས་ཤིང་། ཕྱི་ལོ་2007ལོ་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་སྒེར་ཡིག་ཚང་དང་སྨན་རྩིས་ཁང་། བདེ་ལེགས་སྨན་ཁང་། ཝིས་ཀོན་སན་གཙུག་ལག་སློབ་གཉེར་ཁང་གི་བདེ་ཐང་སེམས་ཁམས་ཞིབ་འཇུག་ཁང་བཅས་མཉམ་འབྲེལ་གྱི་ཐོག་ནས་ལས་གཞི་འདི་དངོས་སུ་འགོ་བརྩམས་ཐུབ་པ་བྱུང་འདུག། ལྷག་པར་དུ་ཕྱི་ལོ་2020ལོ་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་དམ་ཉམས་ཞིབ་རུ་ཁག་ལ་ཨུ་རུ་སུའི་སྤྱི་ཚོགས་ཚན་རིག་ཁང་གི་མིའི་ཀླད་པ་ཞིབ་འཇུག་ཁང་དང་མོ་སི་ཀོ་གཙུག་ལག་སློབ་གཉེར་ཁང་གཉིས་ཀྱི་དབང་རྩའི་རིག་པ་དང་དངོས་ཁམས་རིག་པ་དང་ལྷན་དུ་ཟུང་འབྲེལ་གནང་རྒྱུ་ཐུགས་རེ་མཛད་ཡོད་པ་རེད། ཨུ་རུ་སུ་རུ་ཁག་གིས་དགོན་པའི་ས་གནས་ཉམས་ཞིབ་པ་བསྐོ་འཛུགས་བྱས་པར་ཁོང་རྣམ་པ་ཁག་ཅིག་ལ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དུ་ཚན་རིག་ཐོག་ལ་སྦྱོང་བརྡར་གནང་འདུག། ད་ག་ནང་བཞིན་དགོན་པའི་ས་གནས་ཉམས་ཞིབ་པ་རྣམས་ལ་དབང་རྩའི་ཚན་རིག་སྐོར་ལ་མོ་སི་ཀོ་དང་སེན་པི་ཏེར་སྦུག་གྲོང་ཁྱེར་དུ་ཟབ་སྦྱོང་དུ་མ་སྤྲད་ཡོད་པ་རེད། ཁོང་རྣམ་པའི་ཐུགས་དམ་དང་སྒོམ་སྒྲུབ་ལ་ཉམས་ཞིབ་ཆེད་བཀྲ་ཤིས་ལྷུན་པོ་དགོན་པ་དང་འབྲས་སྤུངས་སྒོ་མང་གྲྭ་ཚང་། དཔལ་ལྡན་སྟོད་རྒྱུད་གྲྭ་ཚང་བཅས་སུ་ཨུ་རུ་སུའི་ཉམས་ཞིབ་ལྟེ་གནས་བཙུགས་པ་དང་། དེང་སྐབས་ཉམས་ཞིབ་ལྟེ་གནས་འདི་དག་མཉམ་འབྲེལ་གྱི་ཐོག་ནས་ཕྱག་ལས་གནང་བཞིན་པ་རེད་འདུག། སྤྱི་ཟླ་11པའི་ཟླ་མཇུག་ཏུ་རྒྱལ་སྤྱིའི་གླེང་སྟེགས་གལ་ཆེ་ཁག་ཅིག་གི་ཐོག་ལ་བོད་ནང་གི་གནས་སྟངས་གླེང་སློང་དང་བོད་དོན་རྒྱབ་སྐྱོར་གྱི་འབོད་སྐུལ་སོགས་བོད་དོན་དྲིལ་བསྒྲགས་རྒྱ་གང་ཆེ་བྱུང་བའི་ཁྲོད། ཇི་ནི་ཝར་སྐོང་ཚོགས་གནང་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གྱི་གླེང་སྟེགས་ཐེངས་18པ་དང་། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཉན་ཞིབ་བཅས་ཀྱི་ཐོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་གསལ་སྟོན་དང་བོད་དང་བོད་མིའི་རང་དབང་ལ་རྒྱབ་སྐྱོར་གྱི་དགོས་འདུན་ཤུགས་ཆེ་བཏོན་གནང་ཡོད་པ་རེད། དེ་ཡང་ཉེ་ལམ་སྤྱི་ཟླ་11པའི་ཚེས་20ཉིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་རྒྱ་ནག་གཞུང་གིས་ཆོས་ལུགས་ལ་དམ་དྲག་ཆོས་དད་རང་དབང་ལ་ཉེན་ཚབས་དང་གནད་དོན་དེ་ཨ་རིར་གལ་གནད་ཆེ་ཚུལ་ཞེས་པའི་བརྗོད་གཞིའི་ཐོག་ཉན་ཞིབ་ལས་རིམ་ཞིག་ཚོགས་ཡོད་པ་དང་། ཉན་ཞིབ་ལས་རིམ་དེ་བཞིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཌན་སཱ་ལི་ཝན་མཆོག་དང་ཟུང་འབྲེལ་ཚོགས་གཙོ་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁྲིས་སི་མིད་མཆོག། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇེབ་མཱག་ལི་མཆོག་སོགས་གཙོ་བཞུགས་གནང་ཡོད་པ་རེད། སྐབས་དེར་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་སྐུ་ཚབ་ཟུར་པ་སྐུ་ཞབས་སེ་མུལ་བྷྲའུན་བེག་མཆོག་གིས་རྒྱ་ནག་གཞུང་གིས་བོད་ནང་རིག་གཞུང་རྩ་མེད་གཏོང་བའི་སྲིད་བྱུས་ལག་བསྟར་མུ་མཐུད་བྱེད་བཞིན་པ་དེར་ཨ་རིའི་གཞུང་ནས་ཐེར་འདོན་གནང་ཡོད་པ་མ་ཟད། རྒྱ་ནག་གཞུང་ལ་མའོ་སྐུ་ཡི་ཡང་སྲིད་ངོས་འཛིན་གྱི་ཐོབ་ཐང་ཡོད་ལུགས་བརྗོད་བཞིན་པ་དེར་མཐའ་གཅིག་ཏུ་ངོ་རྒོལ་གནང་ཡོད་པ་དང་། ཨ་རིའི་སྲིད་འཛིན་གཞོན་པ་སྐུ་ཞབས་ཇེ་ཌི་ཝན་སི་མཆོག་ཡང་ན་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཀོ་རུ་བྷིའོ་མཆོག་རྣམ་གཉིས་བཞུགས་སྒར་རྡ་རམ་ས་ལར་ཆེད་གཏོང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་ཡོད་པ། ལྷག་པར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་མཛད་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གནང་ཡོད་པ་མ་ཟད། ཉིན་གྲངས་60ལྟ་བུའི་དུས་བཀག་ནང་ཚུད་ལ་རྒྱ་ནག་གཞུང་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་ངོས་ལེན་མ་བྱས་ཚེ། ཨ་རིའི་གཞུང་གི་ངོས་ནས་བོད་དེ་བཞིན་རང་བཙན་རྒྱལ་ཁབ་ཅིག་ཡིན་པ་ཡོངས་གྲགས་གནང་དགོས་པའི་ནན་བརྗོད་གནང་ཡོད་པ་རེད། I believe we should announce our support for the Dalai Lama's middle way approach for Tibet, genuine autonomy for Tibet within China. Now, while I have significant doubts that this will work, but if China will not agree to this within a set period of time, say 60 days, we should announce our recognition of an independent Tibet. If they're not going to go with this route that he's put forward, we should announce our support for an independent Tibet. Tibet, and for that matter, Xinjiang, have never been a part of China. གཞན་ཡང་ཉན་ཞིབ་ལས་རིམ་འདིའི་ཐོག་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས། ཕྱི་ལོ་2020ལོའི་ཨ་རིའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་དགོངས་དོན། ཨ་རིའི་གཞུང་གི་ངོས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་ངོས་འཛིན་ལ་ཐེ་བྱུས་དང་། བོད་མིའི་ཆོས་དད་རང་དབང་རྡོག་རོལ་དུ་གཏོང་མཁན་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོ་ལ། རྒྱལ་སྤྱིའི་མེག་ནིཊ་སི་ཀི་ཁྲིམས་སྒྲིག་འོག་ནས་ཉེས་ཆད་འགེལ་དགོས་པ་དང་། ཡུ་རོབ་མཐུན་ཚོགས་དང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་མཐུན་ཕྱོགས་རྒྱལ་ཁབ་ཁག་དང་མཉམ་ལས་ཀྱི་སྒོ་ནས་བོད་མིའི་ཆོས་དད་རང་དབང་སྲུང་སྐྱོབ་དེ་ལ་ཐུན་མོང་གི་སྲིད་བྱུས་འཛིན་དགོས་པ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས་པའི་བོད་མིའི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས་པའི་ཡོངས་གྲགས་ཀྱི་སྐུལ་འདེད་གཏོང་བ། དེ་བཞིན་བོད་རྒྱའི་དཀའ་རྙོག་སེལ་ཆེད་རྒྱ་ནག་གཞུང་ནས་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཡང་ན་ཁོང་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་བསྐྱར་མཐུད་ཡོང་བར་སྐུལ་འདེད་གཏོང་གནང་ཡོང་བ་སོགས་ཀྱི་དགོས་འདུན་བཏོན་གནང་ཡོད་པ་རེད། ཡང་ཕྱི་ཚེས་27ཉིན་ལ་སུད་སི་གྲོང་ཁྱེར་ཇི་ནི་ཝར་འཚོགས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གྱི་གླེང་སྟེགས་ཐེངས་18པའི་ཟུར་ཚོགས་སུ་སྐུ་ཚབ་མེད་པའི་རྒྱལ་ཁབ་དང་མི་མང་སྒྲིག་འཛུགས་ཀྱི་གོ་སྒྲིག་འོག་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལོ་རེ་བཞིན་ཇེ་སྡུག་ཏུ་འགྲོ་བཞིན་པ་མ་ཟད། བོད་མི་ན་ཆུང་བྱིས་པ་ཚོ་ལ་སྐད་ཡིག་དང་རིག་གཞུང་གི་རང་དབང་མེད་པའི་བཅའ་སྡོད་སློབ་གྲྭར་བཙན་འཇུག་གིས་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་རྡོག་རོལ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱས་དང་བྱེད་མུས་སོགས་ཆོས་དད་རང་དབང་ལ་དམ་དྲག་ཆེན་པོ་བྱེད་བཞིན་པའི་གནད་དོན་ཁག་ཅིག་གསལ་སྟོན་གནང་ འདུག། དེ་བཞིན་སུད་སི་སྐུ་ཚབ་དོན་ཁང་གི་མཉམ་འབྲེལ་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གྱི་གླེང་སྟེགས་ཐེངས་18པའི་ཐོག་ངག་ཐོག་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། གསེར་རྟ་བླ་རུང་སྒར་ནས་རྒྱ་ནག་གཞུང་གིས་དགེ་འདུན་པ་དང་བཙུན་མ་1000ལྷག་ཕྱིར་འབུད་བཏང་བ་དང་། དྲག་གནོན་ཧ་ཅང་ཆེ་བའི་ཁོར་ཡུག་ནང་དགེ་འདུན་པ་ཤར་བཟང་རྒྱ་མཚོ་ལྟ་བུ་བོད་མི་ཁག་ཅིག་གིས་རང་སྲོག་བཅད་དགོས་པའི་བྱུང་བའི་གནས་སྟངས། དེ་བཞིན་མཁན་པོ་བསྟན་པ་དར་རྒྱས་ལགས་དང་སྡེ་པའི་མི་མང་20ལྷག་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་བརྩམས་པར་འཛིན་བཟུང་བྱས་པ། བཀག་ཉར་ཁང་ནང་སྡུག་སྦྱོང་མནར་གཅོད་འོག་མགོན་པོ་རྣམ་རྒྱལ་ལགས་ཀྱི་ཚེ་སྲོག་ཤོར་བའི་གནས་སྟངས། དེ་བཞིན་ཆབ་སྲིད་བཙོན་པ་རྡོ་རྗེ་བཀྲ་ཤིས་ལགས་ལ་དྲང་བདེན་དང་ཕྱི་གསལ་ནང་གསལ་མེད་པའི་ཐོག་ནས་ཁྲིམས་བཤེར་བྱས་པ། དེ་བཞིན་གནས་སྟངས་ཁ་གསལ་མེད་པར་རྒྱ་ནག་གཞུང་གི་དོ་དམ་འོག་མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་སྐུ་བཀྲོངས་པ་སོགས་བོད་ནང་གི་བོད་མི་ཚོར་འཕྲད་བཞིན་པའི་དཀའ་སྡུག་ཁག་གསལ་སྟོན་གནང་འདུག། ཕྱོགས་མཚུངས་ཕྱི་ཚེས་29ཉིན་མོར་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གྱི་གླེང་སྟེགས་ཐེངས་18པའི་ཐོག་བོད་དོན་ལས་འགུལ་ལྟེ་གནས་ཁང་གི་ཉམས་ཞིབ་པ་དང་འཐབ་ཇུས་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་གི་བོད་ཕྲུག་ས་ཡ་1མ་ཟིན་ཙམ་བཙན་དབང་གིས་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་གིས། བོད་ཀྱི་སྐད་ཡིག་དང་རིག་གཞུང་། མི་རིགས་ཀྱི་ངོ་བོ་དང་བཅས་པ་ཁ་བྲལ་གཏོང་བའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་གསལ་སྟོན་དང་སྦྲགས། སྲིད་གཞུང་གང་འདྲ་ཞིག་ཡིན་རུང་ཇི་ཙམ་གྱིས་མི་མང་ཐོག་ལ་དམ་དྲག་བྱས་ཀྱང་དེ་ཙམ་གྱིས་སྤྱི་ཚོགས་ཀྱི་ཞི་བདེ་དང་བརྟན་ལྷིང་ལ་གནོད་སྐྱོན་ཡོང་རྒྱུ་ཡིན་པ་ནན་བརྗོད་གནང་འདུག། གཞི་རྩའི་ཕྱི་ཟླ་11པའི་ཚེས་27ནས་28བར་སུད་སི་གྲོང་ཁྱེར་ཇི་ནི་ཝར་འཚོགས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གྱི་གླེང་སྟེགས་ཐེངས་18པའི་ཐོག་ཐོ་འགོད་བྱེད་མཁན་མི་གྲངས་900ལྷག་བྱུང་འདུག་པ་དང་། འདི་ནི་ད་བར་གླེང་སྟེགས་འདིའི་ལོ་རྒྱུས་ནང་ལ་ཐོ་འགོད་ཀྱི་གྲངས་ཚད་མཐོ་ཤོས་དེ་ཡིན་པ་རེད་འདུག། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་བོད་མིའི་དེབ་སྐྱེལ་ཚོགས་པ་ཁག་ལ་རྒྱ་གར་གཞུང་གི་ཁྲིམས་སྒྲིག་དང་འབྲེལ་བའི་ཞིབ་འཇུག་དང་སློབ་སྟོན་ཚན་པ་ནས་གཟའ་འཁོར་འདིའི་ཕྱི་ཚེས་3དང་4བཅས་ཉིན་གྲངས་གཉིས་ཀྱི་རིང་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་ཕྱི་དངུལ་ལེན་པའི་སྒྲིག་གཞིའི་འོག་དེབ་སྐྱེལ་ཡོད་པའི་རྡ་ས་དང་དེའི་ཉེ་འཁོར་གྱི་ཚོགས་སྡེ་ཁག་ལ་རྒྱ་གར་གཞུང་གི་ཁྲིམས་སྒྲིག་གོ་རྟོགས་ཀྱི་ཟབ་སྦྱོང་ཐེངས་གསུམ་པ་དེ་ཕུལ་འདུག་ཅིང་། ཟབ་སྦྱོང་འདིའི་དབུ་འབྱེད་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་ལྡི་ལིའི་སྐུ་ཚབ་དོན་གཅོད་འཇིགས་མེད་འབྱུང་གནས་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་འདུག། དཔལ་འབྱོར་ལས་ཁུངས་ནས་མང་ཚོགས་རྩིས་ཞིབ་སློབ་སྟོན་ལས་ཁང་དང་མཉམ་འབྲེལ་གྱི་ཐོག་ནས་གོ་སྒྲིག་གནང་བའི་ཟབ་སྦྱོང་འདི་བཞིན་ཕྱི་དངུལ་ལེན་པའི་སྒྲིག་གཞིའི་ཐོག་ལ་ཆེད་ལས་པ་ལྕམ་སྐུ་སུ་ཇཱ་ཏཱ་སར་མ་ལགས་ཀྱིས་ཟབ་ཁྲིད་གནང་འདུག་པ་དང་། སྐབས་དེར་རྒྱ་གར་བྱང་ཕྱོགས་རྡ་རམ་ས་ལ་དང་སྦིར། བཀྲ་ཤིས་ལྗོངས་བཅས་དེབ་སྐྱེལ་ཡོད་པའི་བོད་མིའི་ཚོགས་སྡེ་ཁག་གི་སྐུ་ཚབ་30ཙམ་མཉམ་ཞུགས་གནང་འདུག། གཞི་རྩའི་དཔལ་འབྱོར་ལས་ཁུངས་ནས་རྒྱ་གར་གཞུང་གི་ཁྲིམས་སྒྲིག་གོ་རྟོགས་ཀྱི་ཟབ་སྦྱོང་ཐེངས་དང་པོ་འདི་བཞིན་ཉེ་སྔོན་སྤྱི་ཟླ་10པའི་ནང་ལ་སྦེལ་ཀོབ་ཏུ་རྒྱ་གར་དབུས་དང་ལྷོ་ཕྱོགས་ཁུལ་དུ་ཡོད་པའི་བོད་མིའི་ཚོགས་སྡེ་ཁག་ལ་ཕུལ་ཡོད་པ་དང་། ཟབ་སྦྱོང་ཐེངས་གཉིས་པ་འདི་བཞིན་སྤྱི་ཟླ་11པའི་ནང་ལ་རྡ་ས་འཛིན་སྐྱོང་སྦྱོང་བརྡར་ཁང་དུ་རྒྱ་གར་བྱང་ཕྱོགས་དང་བྱང་ཤར་ཁུལ་དུ་ཡོད་པའི་བོད་མིའི་ཚོགས་སྡེ་ཁག་ལ་ཕུལ་ཡོད་པ་རེད། ཐེངས་འདིར་དཔལ་འབྱོར་ལས་ཁུངས་ནས་ཟབ་སྦྱོང་སོ་སོའི་ཐོག་ལ་དེབ་སྐྱེལ་ཡོད་པའི་བོད་མིའི་ཚོགས་སྡེ་ཁག་ལ་གཙོ་བོར་རྒྱ་གར་གཞུང་གི་ཕྱི་དངུལ་ལེན་པའི་སྒྲིག་གཞི་དང་། འབབ་ཁྲལ་ཁྲིམས་ཡིག། དེབ་སྐྱེལ་ཚོགས་པའི་བཅའ་ཁྲིམས་བཅས་ཀྱི་སྒྲིག་གཞིའི་ཐད་ལ་གོ་རྟོགས་སྤེལ་གནང་ཡོད་པ་རེད་འདུག། མཚམས་འདི་ནས་7:30གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།